ངས་ཀྱི་པར་འདི་ངའི་ངོ་དེབ་འདི་རྫུན་མ་རེད་ཟེར་ནས་འདི་ནས་རྦད་དེ་ཐག་ཆོད་པོའི་ངོ་ནས་བཤད་ཐུབ་པ་གཅིག་དེ་ག་རེ་ཟེར་ན། པར་འདི་སྒང་ལ་བཞག་པའི་པར་འདི་ངའི་སྐྱེ་དམན་གྱི་པར་རེད། ད་མིང་དེ་བཀྲ་ཤིས་བཀྲ་ཤིས་བླ་མ་བཞག་བཞག་ཨ་ནི་བཀྲ་ཤིས་བླ་མ་བླ་མ་བཞག་བཞག་ཨ་ནི་ངའི་ངོ་དེབ་དེ་ལ་འབྲེལ་བ་བྱེད་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡིན། ཚུར་ལ་སྒོ་རྒྱག་གི་འདུག་ཨ་ནི་ངའི་སྐྱེ་དམན་ངོས་ནས་ཀྱི་ངོ་དེབ་དེ་ལ་འབྲེལ་བ་བྱེད་རྩིས་བྱས་ཡོད་རེད། ཡིན་པ་ཡིན་ནའི་བཀག་བྱས་ནས་དེ་བྱེད་ཐུབ་ཀྱི་མི་འདུག་ཨ་ནི་མེ་སེ་ཇི་དེ་ཚོ་ཚང་མ་ཡི་གེ་ཞིག་བྲིས་བཏང་བྱས་ནས། ཨ་ནི་ག་རེ་རེད་འདུག་ག་རེ་ཟེར་གྱི་འདུག་བསམ། ཁོ་རང་ཁོ་རང་ཞེད་སྣང་ཞེ་པོ་ཅིག་བྱས་བྱས་ནས། ཨ་ནི་འབྲེལ་བ་བྱེད་ཀྱི་མི་འདུག་ད་འདི་རྒྱུན་རིང་པོ་ཨོ་ཙི་སོང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་འདི་ལ་དོ་སྣང་ཞིག་གནང་བྱས་ནས། ད་འདི་བྱེད་སྟངས་འདི་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཡས་རེད་འདུག་གནོད་ཡས་རེད་འདུག་སྤྱི་ཚོགས་ཁྱོན་ཡོངས་ལ་ད་རང་གཞན་ཚང་མ་ལ་གནོད་ཡས་ཅིག་རེད་ཤག་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ཅིག་ཕ་ཕྲུག་མདའ་ཕྲུག་བཟོ་ཡས་ཀྱི་འདི་རྐྱང་རྐྱང་རེད་འདུག་མ་གཏོགས། འདིའི་ནང་ལ་ཅིག་ཡང་དག་པ་བློ་སྐྱེད་སླེབས་ཡས་སྤྱི་ཚོགས་ལ་ཕན་པ་སྣ་གཅིག་མི་འདུག་དེ་ཡིན་དུས་ལ་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་རི་པོར་ཊི་སྤྲད་རོགས་གྱིས། འདི་ངོ་རྫུན་མ་ཡིན་པའི་གི་དཔང་རྟགས་འདི་ངས་བྱེད་ཐུབ་ཀྱི་འདུག་འདི་རྫུན་མ་རྫུན་རྐྱང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་སྤྱི་ཚོགས་དྲ་ལམ་ཁག་ལ་འདི་འདྲའི་གི་རྫུན་མ་ཐོན་བྱས་ན། ཨ་ནི་བོད་པའི་སྤྱི་ཚོགས་འདི་ཁྱོན་ཡོངས་རྫོགས་པ་དེ་ནི་འཕྲོ་བརླག་བཏང་གི་འདུག་འདི་འདྲའི་གི་བྱེད་སྟངས་བྱས། ཨ་ནི་རྒན་གོག་དེ་ཚོ་ཡིད་སྣང་ཆག་ཨ་ནི་པར་དང་གནས་ཚུལ་རྫུན་མ་བཟོ་རྒྱུ་དེ་འཁྱེར་བྱས་སྤྱི་ཚོགས་དྲ་ལམ་ཁག་ལ་ཕྱིན་ནས། ཨ་ནི་མི་གཞན་ལ་གཅིག་ལ་བཤད། གཅིག་ལ་བཤད། གཉིས་ལ་བཤད། གསུམ་ལ་བཤད། རྒན་གོག་རྒན་གོག་མང་པོ་ཅིག་ཨ་ནི་ཁོ་ལོ་ཚད་དང་གཅིག་གི་རིག་པའི་གི་ཚོད་ཡག་པོ་མ་ཟིན་པ་བྱས། ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་བརྡབ་གསིག་ཆེན་པོ་བཟོ་གི་འདུག་ཨ་ནི་འདི་འདྲ་ཡིན་དུས་ལ་རྣམ་པ་ལྷན་རྒྱས་གང་མང་མང་ཅིག་གིས་ངོ་དེབ་འདིའི་སྒང་ཕྱིན་བྱས་ནས་རི་པོར་ཊི་སྤྲད་རོགས་བྱེད། འདི་རྫུན་མ་ཡིན་རེད་ཤག་ཟེར་ནས་རི་པོར་ཊི་སྤྲད་རོགས་གནང་། རི་པོར་ཊི་དེ་100%་རྫོགས་དུས་ལ་ཨ་ནི་ཁོ་རང་བཞིན་གྱིས་སྒོ་རྒྱབ་ཀྱི་ཡོད་ས་རེད་ཤག་ཨ་ནི་གཞན་པ་ནི་བྱེད་ཡས་གང་ཡང་མི་འདུག་བདེ་སྲུང་ལས་ཁུངས་སྙན་སེང་ཞུས་ཡིན་པ་དེ་ག་ཡས་བྱེད་ཡས་ཅིག་ཡོད་མ་རེད་གསུང་གི་འདུག་ད་དེ་ནི་ང་ཚོ་ལ་ཐབས་ཤེས་གཞན་པ་གང་ཡང་མེད་པའི་བཟོ་འདྲ་ཅིག་འདུག་ཨ་ནི་དེ་ཡིན་དུས་རྣམ་པ་ལྷན་རྒྱས་འདི་གང་མང་མང་ཅིག་དེ་རི་པོར་ཊི་སྤྲད་རོགས་གྱིས།